ད་དེ་ནས་ངས་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱི་གནས་ཚུལ་སྐོར་ང་རང་གི་མྱོང་ཚོར་དང་འབྲེལ་ཡོད་པའི་རྣམ་པ་ཚོ་ནས་ཞུ་དགོས་བསམ་བྱུང་། སྐུ་ཞབས་ཡིན་ན་ནི་འཁྲུངས་ས་དེ་ས་རྟ་ད་འདི་གི་རྒྱ་མི་གི་དེ་བྱས་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་པའི་ད་ས་རྟ་རྫོང་ནང་ལ་འཁྲུངས་པ་དེ་རེད། སྐུ་ཞབས་ཆུང་ཆུང་ནས་ཅིག་བྱས་ད་བོད་ཀྱི་ད་གདན་ས་ཆེན་པོ་མདོ་སྨད་ཕ་རོང་བཀྲ་ཤིས་འཁྱིལ་ལ་ཕེབས་རྗེས་ཨ་ནི་ད་ཕྱག་དཔེ་ག་རེ་ད་སློབ་སྦྱོང་གནང་རྗེས་ཨ་ནི་རིམ་པས་རྒྱ་ནག་དམར་པོ་སྲིད་གཞུང་གིས་བོད་ལ་བཙན་དབང་དང་གཉའ་གནོན་གང་ནང་བཞིན་བོད་མི་རིགས་ཀྱི་ཐོབ་ཐང་དང་རང་དབང་གི་ཆེད་དུ་ཁོ་རང་རང་གི་ད་ལས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བཞག་ཡོད་རེད། དེ་ནང་ནས་ང་རང་གིས་ཤེས་པའི་ཆ་ཤས་ཉུང་ཉུང་རེ་ཞུ་བ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་བོད་ཀྱི་སྐད་ཡིག་རིག་གཞུང་སྐོར་ལ་དཔེ་དེ་ཐ་ན་ཕ་སྐད་གཙང་མ་སྒང་ལ་ཕལ་ཆེར་བོད་ནང་ལོགས་ནས་ལས་འགུལ་མ་སྤེལ་གྱི་སྔོན་ལ་ཁོ་རང་ཚོ་ད་ལས་འགུལ་སྤེལ་མཁན་དང་པོ་ཚོ་ཆགས་ཡོད་རེད། ད་ནང་བཞིན་གྱི་ད་ཅིག་ཁོར་ཡུག་ད་ནང་བཞིན་གྱི་ཅིག་ཁོར་ཡུག་སྲུང་སྐྱོབ་ཡིན་ན་ད་ནང་ག་ས་ག་ཕེབས་ཅིག་ཁོར་ཡུག་སྒང་ལ་ཡང་ད་ནང་བཞིན་ཕྱག་ལས་མང་པོ་གནང་ཡོད་རེད། ད་ནང་བཞིན་གྱི་ཅིག་ག་རེ་ཟེར་རེད། ཅིག་བོད་ཀྱི་ཅིག་སློབ་གྲྭ་དེ་འདྲ་གི་མཉམ་དུ་ལས་ཀ་ག་ས་ག་གི་མང་པོ་གནང་ཡོད་རེད། བོད་ཀྱི་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ལ་ཨ་ནི་འབྲེལ་བ་གནང་བྱས། དཔེར་ན་ཆ་བཞག་ན་ད་ལྟ་འདི་ཆེད་ཀྱི་བཙོན་ཁང་ནང་ལ་འགྲོ་མྱོང་དུས་ད་ཁོང་ཚང་མ་མཉམ་དུ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཨ་ནི་ཁ་ཅིག་ང་ཚོ་ཞུ་ཆོག་པ་ཞུ་མ་ཆོག་པ་ཡང་ཞུ་བདེ་པོ་མེད་པ་འདི་འདྲ་ཡོད་རེད། ཡིན་དུས་ཙམ་པ་སྤྱིར་བཏང་འདི་འདྲའི་གནང་བྱས་ད་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་ནང་བཞིན་གྱི་སྐུ་ཞབས་ཀྱི་ད་2007གྱི་ད་ཅིག་ལོ་མཇུག་ནས་བྱས་བྱས་ད་ད་ལྟ་བར་དུ་ད་ཅིག་ག་རེ་ཟེར་རེད། ད་ཅིག་དེ་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་མྱངས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ད་ཅིག་2008གྱི་ཨོ་ལིམ་ཕིག་གི་ཅིག་ལྟད་མོ་དང་འབྲེལ་བའི་དེ་ལ་ཡང་ད་ང་ཚོ་བོད་ཕྱི་ནང་གཉིས་ཆ་གི་ལས་འགུལ་ཞིག་སྤེལ་གྱི་ཡོད་དུས་ཙམ་པ་བོད་ནང་ལོགས་ནས་ནས་དངོས་གནས་ཁོ་རང་ཚོ་ད་ཤུགས་ཆེན་པོ་ཞེ་པོ་ཅིག་སྒང་ལ་འདི་ཅིག་བྱས་ད་བོད་རིམ་པས་འཇིགས་བྲལ་གློག་བརྙན་ཨ་ནི་པར་ལེན་བྱས་ཡོད་རེད། ད་པར་ལེན་བྱེད་དུས་ཙམ་པ་ད་དོན་གྲུབ་དབང་ཆེན་གཅིག་པུ་འཇོན་ཤེས་དེ་འདྲ་སྐྱེ་བ་མ་སྐུ་ཞབས་གཅིག་པུ་དེ་བྱས་ཀྱི་མ་རེད། སྐུ་ཞབས་དང་དོན་གྲུབ་དབང་ཆེན་གཉིས་ལ་འདི་འདྲ་གི་བཤེས་གཉེན་དང་འདི་འདྲ་གི་རྒྱབ་སྐྱོར་གནང་མཁན་ད་ལྟ་ང་ཚོ་འདི་ནས་མཚན་དང་དེ་ཚོ་གསལ་པོ་ཞུ་མ་ཐུབ་པས། ང་ཚོ་ད་ལྟ་སྤྱི་ཚོགས་ཐོག་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ། སྤྱི་ཚོགས་ཐོག་ནས་ད་ལྟ་རེ་སྒུག་དང་ཡིད་ཆེས་ཀྱི་ཁེངས་བསྡད་བྱེད་པ་གི་འདི་འདྲ་མི་མང་པོ་ཞེ་པོ་ཅིག་ད་ལྟ་བོད་ནང་ལ་ལྷག་བསྡད་ཡོད་རེད། དེའི་ནང་ནས་སྐུ་ཞབས་དང་དོན་གྲུབ་དབང་ཆེན་དམིགས་བསལ་ཆགས་པའི་རྒྱུ་མཚན་གང་ཟེར་ན། དོན་གྲུབ་དབང་ཆེན་དང་སྐུ་ཞབས་གཉིས་ཀྱི་འགན་གཙོ་བོ་དེ་འཁྱེར་བྱས། སྐུ་ཞབས་ཡིན་ན་དོན་གྲུབ་དབང་ཆེན་མཉམ་དུ་འདྲ་མཉམ་གྱི་ཐད་དེ་དེ་འདྲའི་དཀའ་ལས་བྱས་བྱས་འདི་འདྲ་བྱས་ཏེ་བྱས། དཔེར་ན་ངས་ཧ་གོ་བའི་འདི་སྐབས་སུ་སྐུ་ཞབས་ད་ལྟ་ད་གསར་དར་ངོ་ཤོག་ད་ལྟ་ཡར་མར་ཅིག་སྐུ་ཞབས་ཕེབས་ས་གི་ལམ་ཁ་དེ་ཚོ་ཕེབས་ཙང་ཧ་ཅང་གི་གྲང་ངར་ཆེན་པོ། གནམ་གཤིས་གྲང་མོ་དེ་འདྲ་རེད། དགུན་ཁ་ཡིན་པས་སྐུ་ཞབས་ཀྱི་རྐང་པ་གང་ཅིག་ཕྱག་ཞུ་ཕེབས་པ་འདི་འདྲ་གི་གནས་སྟངས་ཅིག་བྱུང་ཡོད་རེད། བྱས་ཙང་གནམ་གཤིས་གྲང་མོ་ཨ་ནི་ཅིག་འཕྲུལ་རྟ་གང་ཅིག་སྦག་སྦག་སོགས་འཕྲུལ་རྟ་གང་བྱུང་དུས་སུ་འཕྲུལ་རྟ་ཆག་དཀའ་ངལ་བྱུང་སྟངས་འདི་འདྲ་ལོ་རྒྱུས་མང་པོ་ཤོད་ཡོད་རེད། བྱས་ཙང་དེ་འདྲ་གི་དཀའ་ངལ་ཅིག་གི་འོག་ནས་དཔེར་ན་ཆ་བཞག་ན་ད་དེ་འདྲ་གི་དཀའ་ངལ་ཅིག་ལ་བརྟེན་བྱས་སྐུ་ཞབས་ཀྱི་ད་ཅིག་ནང་མི་ཁོ་རང་ད་འཐོར་ཞིག་ཕྱིན་ཡོད་རེད། རྡོག་རྡོག་བྱས་ན་ད་ལྟ་དཔེར་ན་གང་ཡིན་ཟེར་ན་སྐུ་ཞབས་ཀྱི་པཱ་ལགས་དམ་པ་ཨ་ནི་ད་ནི་2010ལོ་ལ་དགོངས་པ་རྫོགས་པ་རེད། ཨ་མ་ལགས་ད་སྐུ་ཞབས་ད་ལོ་འདིར་ཕེབས་པའི་ཕྱི་ཟླ་7པ་ནང་ལ་དགོངས་པ་རྫོགས་པ་རེད། གྲོངས་པ་རེད། ད་ད་ལྟ་ག་རེ་ཟེར་རེད། སྐུ་ཞབས་ཀྱི་སྐུ་མཆེད་གཅིག་ལ་རེད། ད་ནང་གི་གཙོ་བོ་ཟིན་མཁན་གྱི་གཞི་ཟིན་མཁན་གྱི་གཙོ་བོ་གཅིག་ལ་རེད། དེ་ད་ད་ནི་གཞི་ནས་ལོ་ནས་ཅིག་འདུ་འཛོམས་མ་འདོད་པའི་ནང་ནས་ང་ཚོ་ད་ཐབས་ཤེས་བྱེད་ཅིག་སྐུ་ཞབས་ད་ནི་འགྲིམ་འགྲུལ་ངང་ནས་ད་ལྟའི་ཆ་ལ་ད་ནིའུ་ཛི་ལན་ལ་སླེབས་ཡོད་རེད། ནིའུ་ཛི་ལན་གྱི་བོད་པ་གི་སྤྱི་འཐུས་དང་པོ་ད་ཆགས་ཡོད་རེད། ས་དེ་དང་མཉམ་དུ་སྐུ་མཆེད་ཅིག་ལ་རང་ནང་བཞིན་ད་བོད་ནས་དཀའ་ངལ་འཕྲད་ཚེ་ད་སྐུ་ཞབས་ཁོ་རང་གདན་ཞུ་བྱ་རྒྱུ་དེ་རེད། གཞུག་དེ་ཨ་ནི་གྲོས་བསྡུར་བྱས་སོང་། ད་གཅིག་བྱས་ན་ཚང་མ་ཟིན་ཡ་རེད། ང་གཅིག་པུ་ད་ཅང་མི་འདུག་ཁོང་ཚོ་ཚང་མ་ཟིན་པས་ན་ཐ་ན་ཨ་མ་རྒན་མོ་དེ་ད་ཅིག་བཙོན་ཁང་ལ་འགྲོ་ཡ་ལ་ཀ་སྐོར་ར་བྱ་ཡ་ལ་ད་དཀའ་ལས་ཁག་གི་རེད་ཟེར། མཐའ་མ་དེ་ཨ་ནི་ཡར་མར་གྲོས་བསྡུར་བྱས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 ་མཐའ་མ་དེ་ཐབས་ཤེས་བཏང་ཟིན། ད་སྐུ་མཆེད་གཉིས་ཆ་ཡི་གེ་ད་ཕར་ཕྱི་ལོགས་ནས་ཨ་ནི་ད་ལྟ་ད་ཅིག་རྒྱལ་སྤྱི་གི་སྐྱབས་བཅོལ་གྱི་རོགས་རམ་འོག་ནས་ད་ལྟ་ནིའུ་ཛི་ལན་ཌི་སླེབས་བྱས་ནིའུ་ཛི་ལན་ཌི་དེ་འདྲ་ཞིག་བཞུགས་ཡོད། དེའི་ཕར་སླེབས་པའི་གཞུག་གུ་དེ་ནང་མི་ཁོ་རང་ད་ཅིག་ད་ག་རེ་ཟེར་ད་ཐོག་རེད་ཟེར། ད་འདི་ད་ནང་ཁོ་རང་ད་ཆོས་ལགས་ཅིག་ཡོད་ཟེར། ཆོས་ལགས་དེ་མ་གཏོགས་མེད་པ་འདི་འདྲ་ཆགས་ཡོད་རེད། ད་རིམ་པས་ཨ་ནི་2008ལོ་ནས་བྱས་བྱས་སྐུ་ཞབས་ཨ་ནི་ད་ཟིན་པ་རེད། ཟིན་པ་ནས་བྱས་བྱས་ང་ཚོ་ད་ལས་ཡོང་མཁན་ཚོ་ནས་གཙོ་བོ་ངས་ཕར་ཚུར་ད་བོད་ནང་ལོགས་གནས་སྟངས་དེ་ཚོ་ཁོང་སྐུ་ཞབས་གནས་སྟངས་ཡིན་ན་ད་དེ་སྒང་ལ་ཞིབ་འཇུག་རེ་བ་བྱས། དེ་ནས་ད་འོང་ལ་གཙོ་བོ་ང་ཚོ་ད་ལྟ་ལས་ཀ་བྱེད་མཁན་ཡེ་ཤེས་ད་དེ་ད་ང་ཚོ་ སྐུ་ཞབས་ཀྱི་གནས་སྟངས་གང་ལ་ཡིན་ན་ཡང་ཕལ་ཆེར་ཆད་ལྷག་མེད་པ་གང་ནས་དོ་སྣང་བྱ་བྱེད་པ་ད་པར་ཡིན་ན་ཡང་ཅིག་སྐུ་ཞབས་ཀྱི་དཔེར་ན་ཆ་བཞག་ན་ཡུལ་ཤུལ་གྱི་ས་ཡོམ་སྒང་ལ་ཡར་མར་ཕེབས་སྟངས་སྐོར་སྐུ་ཞབས་རང་གིས་གནས་སྟངས་ཆ་ཚང་གསུང་གི་ཡོད་རེད། ད་ནང་བཞིན་པར་ལ་སོགས་འདི་འདྲ་རག་པ་རེད། དེ་ཚང་མ་ང་རང་གིས་ད་ནས་ཆེས་ད་ནང་བཞིན་ཅིག་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་བཀྲམ་ཆོག་ཡ་དེ་ཚོ་གང་ཡར་མར་བཀྲམ། བཀྲམ་མ་ཆོག་དེ་ལ་ཉར། ཨ་ནི་ལྷག་པར་དུ་སྐུ་ཞབས་ད་ཐོག་མ་རྒྱ་ནག་གི་པཎ་ཆེན་ཨ་ནི་བླ་བྲང་ཕེབས་དུས་ཙམ་པ་སྐུ་ཞབས་ཁོ་རང་ངོ་མ་རང་ནས་བཞུགས་བཅུག་པ་མ་རེད། རྦད་དེ་རྒྱང་འབུད་བཏང་ཅིག་ཉི་མ་10་ཙམ་ཞིག་ཁོ་རང་བསྡད་ཆོག་མེད་ཟེར་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ལྷག་པར་དུ་རྒྱ་ནག་པཎ་ཆེན་དེ་དུས་ཙམ་པ་གསང་བ་དང་ཧ་ལས་ཡ་གི་ཨ་ནི་དེ་ཅི་གྲ་སྒྲིག་བྱེད་དུས་ཙམ་པ་སྐུ་ཞབས་རང་གིས་ཨ་ནི་ཕྱི་ལོགས་ཡ་ཅིག་ཅིག་ལན་གསལ་པོ་ཕུལ་མཁན་ཁོ་རང་ཆགས་ཡོད་དང་རྡོག་རྡོག་བྱས་ཡོད་ན་འདི་ནང་ནས་ང་འདི་བྱུང་ཟེར་ནས་ང་གི་རིམ་བཞིན་གྱི་ཕར་ཚུར་ད་འབྲེལ་བ་འདྲ་བོ་བྱུང་ཡོད་རེད། ཅིག་ག་སོ་རེད། སྤྱིར་བཏང་གི་སྤྱི་ཚོགས་ཀྱི་བོད་ནང་ལོགས་ཀྱི་དཀའ་སྡུག་གི་གནས་སྟངས་ཧ་ལམ་མ་སོང་ཕལ་ཆེར་ད་ཅིག་གསར་འགྱུར་ཁང་ཆུང་ཆུང་ཞིག་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། དཔེ་བཞག་པ་ཡིན་ན་གསར་ཁང་ནས་རང་ལུས་མེར་སྲེག་བཏང་བ་གི་མི་གཉིས། ཨ་ནི་ད་ཅིག་རང་ལུས་མེར་སྲེག་བཏང་བ་རེད་ཟེར་རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་བྱས་བྱས་ཕྱི་ལོགས་ཡ་དེ་འདྲ་གི་ད་རྫུན་མ་དེ་འདྲ་སླེབས་རེད། དེ་སླེབས་དུས་ཙམ་པ་ཨ་ནི་གསུམ་རེད། གསུམ་ནང་ནས་གཉིས་དེ་ཁྱབ་བསྒྲགས་བྱས་པ་གསུམ་རེད། གཉིས་རེད། གསུམ་རེད། འོ་དེ་བྱེད་དུས་ཙམ་པ་སྐུ་ཞབས་རང་གིས་ཕུལ་ནས་ད་དེ་ཏན་ཏན་ཡིན་གྱི་མ་རེད། དེ་ཡིན་པའི་ནས་ཨ་ནི་དྲ་རྒྱ་དེ་འདྲ་ཕར་ཚུར་མཐུད་ཐུབ་མི་འདུག་ཏན་ཏན་ཡིན་གྱི་མ་རེད་ཟེར་གསུངས་དུས་ཙམ་པ་གཞུག་གུ་དེ་ཨ་ནི་ཏན་ཏན་དེ་འདྲ་དེ་བྱུང་མ་བྱུང་ཟེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སེམས་ཁུར་བྱེད་ཐབས་སྤེལ་ཚར་བ་རེད། གཞུག་གུ་དེ་སེམས་ཁུར་བྱེད་ཐབས་ཕྱིར་འཐེན་བྱེད་རྒྱུ་ཁེལ། དེ་འདྲའི་གི་ཞིབ་འཇུག་བྱེད་ཚུལ་ཅིག་བོད་མི་རིགས་དོན་དག་རེ་རེ་གཉིས་གཉིས་ཞིབ་ཞིབ་ཚགས་ཚགས་བྱེད་པ་རེད། ནང་བཞིན་གྱི་ཅིག་ཇི་ལྟར་མཐའ་མ་དེ་ཨ་ནི་དངོས་གནས་ད་ཉིན་མཚན་མེད་པར་ཀྲོང་ངེ་བཞག་ཨ་ནི་ཅིག་མཐའ་མ་དེ་སྐུ་ཞབས་བཞུགས་ས་གི་བཞུགས་ཁང་ཁང་ནས་གཏོར་རེད། གཏོར་རེད་ཅེས་ཨ་ནི་གཏོར་བ་མ་ཚད་སྐུ་ཞབས་ཀྱི་བཞུགས་ཁང་དེ་ཚ་ཡག་པ་ནང་བཞིན་ས་ཚང་མ་སྔོག་རེད་ཅེས་ཞིབ་འཇུག་ཅིག་བརྟག་དཔྱད་བྱས་མཐའ་མ་དེ་བཞུགས་ས་མེད་པ་ཆགས་རེད། བཞུགས་ས་མེད་པ་ཆགས་པའི་གཞུག་གུ་དེ་ད་དུང་ཡིན་ན་མུ་མཐུད་དུ་ཀུ་རེ་བྱུང་ཅིག་ད་ཅིག་ད་དེ་ག་དེ་མོ་ལ་གཞན་དག་ལས་ཀ་མང་པོ་བཤད་པ་རེད། ད་དེ་ཚང་མ་ཞུ་མ་དགོས་ཅེས། དེ་ནས་གཞུག་གུ་དེ་ཟླ་བ་གཉིས་ཀྱི་རྗེས་ལ་ཨ་ནི་ཐོབ་བྱ་དགོས་ས་ཨ་ནི་ང་ཉི་མ་བྱས་མི་འདུག་འདི་ལ་མི་འདུག་ང་སྐུ་མདུན་གྱི་སྐུ་པར་ཡག་པོ་གཉིས་བསྐུར་ད་ཟེར་གི་ཨ་ནི་འདི་ངས་ད་ལྟ་བརྗེད་ཀྱི་མི་འདུག་སྐུ་མདུན་སྐུ་པར་གཉིས་ཉི་མ་སྐུ་པར་ཡག་པོ་དེ་འདྲ་གཅིག་པའི་ཁྱིམ་མི་ཞིག་ངས་བདམས་ཅིག་མ་བསྐུར་ཟེར་དེ་གཞུག་གུ་དེ་ཕྱི་ཉིན་དེ་ཅན་བརླག་རེད། དེ་དུས་ཙམ་པ་2012ཀྱི་སྤྱི་ཟླ་9པའི་ངའི་བསམ་པ་ཕྱི་ལོ་20ཐམ་པ་ཡོད་བསམ་ཡིན་བསམ་བྱུང་། དེ་ནས་བྱས་ནས་ང་གཉིས་ད་བབས་ས་འབྲེལ་འདྲིས་མེད་པ་ཞིག་བྱས་ད་ཟླ་བ་གཉིས་ཙམ་ཕྱིན་ཡོད། ད་ངའི་རྣམ་དཔྱོད་ཁོ་རང་རེད་བསམ་འདུག་རྣམ་དཔྱོད་ཉི་མ་གཉིས་གསུམ་དེ་འདྲ་བརླག་འགྲོ་གི་རེད། ད་འདི་ནང་ལོགས་ཡིན་ཚེ་དེ་རིང་ང་གཉིས་ཕར་ཚུར་འབྲེལ་བ་རེ་ཡོང་གི་རེད། ད་ཡིན་པས་ན་དེ་ཚོ་ཚང་མ་ད་ཡིན་གཅིག་ནི་ཡོང་གི་རེད་ཡོང་གི་རེད་ཡོང་གི་རེད་བསམ་གྱི་རེ་བ་དེ་ཅིག་སྒུག་བསྡད་པ་ཞིག་ཐ་མ་གང་ཟེར་ན་ཁོང་ཚོ་སྲིད་པའི་གནས་ཅིག་ཟླ་བ་གཅིག་གཉིས་ཟླ་བ་ལྔ་དྲུག་ཟླ་བ་གཉིས་གསུམ་ནང་ལོག་བསྡད་འདུག་ད་དེ་ཞེ་དྲག་བྱེད་དགོས་ཡོད་མ་རེད། བཙོན་ཁང་ནང་འགྲོ་ཆོག་ཆོག་ཅིག་ཡོད་རེད། བཞུགས་འདོད་ཡོད་རེད། ཡིན་པ་ཡིན་ན་ཡང་དེ་གཞུག་གུ་དེ།